ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅི་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ལྟ་ཕྱི་ཟླ་7པའི་ཚེས་7ཉིན་ད་ལྟ་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁ་བ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་ལ་འགྲོ་གི་འདུག་ལབ་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་ད་ལྟ་ངའི་བརྙན་ཐུང་དེ་ཁ་བ་ད་ཅིག་ད་ལྟ་མོ་ཊ་ནང་ལ་ཅིག་བཟོ་དགོས་ཤག་ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ང་ཕྱི་ལོགས་ལ་ཁ་བ་ད་ལས་ཀ་འདྲ་བོ་ཅིག་བྱེད་དུ་འགྲོ་དེ་འོ་དེ་འདྲ་སོང་ཙང་ཨ་ནི་ངའི་ད་ལྟ་ཅིག་མ་ཟེར་བ་ན་ཕལ་ཆེར་ང་ནང་ལ་སླེབས་དུས་ཕྱི་དྲགས་ས་ནང་ལ་སླེབས་ཕྱི་དྲགས་ནས་ཡང་བརྙན་ཐུང་བཟོ་ཡ་ཕྱི་དྲགས་ཨ་ནི་བརྙན་ཐུང་ལོག་གི་བླུག་གི་དེ་ཕྱི་དྲགས་སོང་ཙང་ཨ་ནི་ངའི་བརྙན་ཐུང་ལྟ་མཁན་ག་ལ་གང་འཚམ་ཞིག་ཨོ་ཙི་སྔ་པོ་འདྲ་བོ་ཉར་གི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་བརྙན་ཐུང་དེ་མོ་ཊ་ནང་བཟོས་ནས་ཏོག་ཙམ་སྔ་པོ་འདྲ་བླུག་ཐུབ་ན་ཨ་ནི་ཡང་ངའི་ལྟ་མཁན་ལ་གང་ལྟར་ཕན་ཅིག་ཐོགས་ཀྱི་རེད་བསམ། འོ་དེ་འདྲ་སོང་ཙང་ད་དེང་ད་ལྟ་ངའི་བརྙན་ཐུང་དེ་ཨ་ནི་ཁ་ལོ་ལམ་ཁ་ནང་ལ་ཅིག་བཟོས་བཞིན་རེད་བ། དེ་ཕྱི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་ཚེས་6ཉིན་སོགས་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་སར་བི་རེ་ལབ་མཁན་ཞིག་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་སྣུམ་བཟོ་ས་གི་ཨ་ནི་བཟོ་གྲྭ་ཅིག་ལ་གཏོར་སྐྱོན་ཅིག་བཏང་འདུག་འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གཏོར་སྐྱོན་བཏང་ཡ་དེ་ད་དེ་ད་ལན་ད་ལྟ་ར་ཤི་ཡས་ཡུཀ་རེན་གྱི་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ཏོག་ཙམ་ད་གཏོར་སྐྱོན་དམིགས་བསལ་བ་ལབ་འདུག་ཏོག་ཙམ་གང་ལྟར་གཏོར་སྐྱོན་ལོགས་ཀ་འདྲ་བོ་ཅིག་གང་ལྟར་ཆགས་བྱས་དེ་ད་དེ་ཡང་དང་པོ་དེ་ལ་དེ་དམིགས་བསལ་ཆགས་མཁན་གྱི་གནད་འགག་དང་པོ་དེ་ག་རེ་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཡུཀ་རེན་གྱི་གཏོར་སྐྱོན་བཏང་སའི་ཁ་སང་ར་ཤི་ཡའི་ས་ཁུལ་སར་བི་རེ་ལབ་མཁན་དེ་ཨ་ནི་ཡུཀ་རེན་ནས་ཕར་ཧང་སང་གང་ལྟར་ད་ཅིག་ཐག་རིང་པོ་ཅིག་རེད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་དང་པོ་དེ་ལ་གསལ་བོ་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་གྱི་དེར་ད་ཅིག་མི་མེད་གནམ་གྲུ་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ག་བ་ན་གང་ལྟར་ཕར་ད་སྙོབ་ཐུབ་ཀྱི་ཡོད་པ། ད་རྡོག་རྡོག་བྱས་ན་ད་ལྟའི་ཆར་ཡུཀ་རེན་གྱི་མི་མེད་གནམ་གྲུ་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ད་སྙོབ་ཐུབ་ས་སྙོབ་མི་ཐུབ་ས་ཅིག་མེད་པའི་དེ་འདྲའི་གང་ལྟར་ཕར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་བྱ། འོ་ད་ཚུར་ལྟ་ཡི་སྐབས་སུ་ད་ལྟའི་ཆར་ད་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་ད་གང་ལྟར་ཕར་ཕེབས་ཏེ་ཁས་ལེན་བློ་ཁ་ཚོ་ག་ལ་གང་འཚམ་ད་ཚད་མཐོ་བོ་ཞིག་གང་ལ་ཡོད་པའི་དེ་འདྲའི་གང་ལྟར་ཕར་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་དེ་ཁ་སང་གི་གཏོར་སྐྱོན་དེ་ལོགས་ཀ་ཆགས་ཀྱི་གནད་འགག་གཉིས་པ་དེ་ག་རེ་བྱེད་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཡུཀ་རེན་དེ་འདྲའི་གཏོར་སྐྱོན་བཏང་སྐབས་སུ་མི་མེད་གནམ་གྲུ་དེ་ཡང་ཏོག་ཙམ་མི་མེད་གནམ་གྲུ་ཐེངས་གསར་པ་ལ་ཡང་ཏོག་ཙམ་གང་ལྟར་ལོགས་ཀ་འདྲ་བོ་ཅིག་བེད་སྤྱོད་བྱས་འདུག་དཔེར་ན་ཨིན་ཇི་སྐད་ནས་བཤད་ན་F1 drone འདྲ་བོ་ཅིག་ལབ་བྱས། ད་རྡོག་རྡོག་ད་དེ་གང་ལྟར་མི་མེད་གནམ་གྲུ་དེ་ཐེངས་གསར་པ་ནི་དེ་ཐེངས་གསར་པ་དེ་ཡང་ད་ད་ལན་ད་ལྟ་ཡུཀ་རེན་གྱི་དམག་དེ་ཙམ་མ་ཡིན་པ་ད་གང་ལྟར་དམག་ཆེན་གཉིས་པའི་རྗེས་ནས་ད་སྤྱིར་བཏང་འཛམ་གླིང་ནང་ལ་དམག་འཁྲུག་བཟོ་འདྲ་ཆུང་ཆུང་དེ་འདྲ་མང་པོ་ག་ལ་གང་འཚམ་བྱུང་རེད། འོ་ད་དེ་ཚོ་གང་ལྟར་ཚང་མ་ནང་ལ་གང་ལྟར་བྱུང་མྱོང་མེད་རྒྱུ་ག་ད་དཔེ་དེ་འཛམ་གླིང་ཁོ་རང་ནང་ལ་ཐེངས་གསར་ཤོས་བཟོ་འདྲ་ཡིན་པའི་དེ་འདྲའི་གང་ལྟར་ཕར་ད་གསལ་བསྒྲགས་ཡིན་ནམ་དེ་འདྲའི་གང་ལྟར་ཕར་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཁ་སང་ཡུཀ་རེན་གྱི་གཏོར་སྐྱོན་ཡང་ཏོག་ཙམ་གང་ལྟར་ལོགས་ཀ་དང་དམིགས་བསལ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ཡང་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་སྤྱིར་བཏང་ཁ་སང་ད་ཚེས་ག་ཟེར་དེ་5གི་ཉིན་ཚོ་ལ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་རྒྱལ་ས་ཀིབ་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་པ། དཔེར་ན་དེ་ད་ལྟ་གཏོར་སྐྱོན་ནང་ལ་ནི་ཡུཀ་རེན་གྱི་མི་མང་ཕལ་ཆེར་21ལས་བརྒལ་བ་ཅིག་རྐྱེན་ལམ་དུ་ཤོར་བ་ནི་དེ་མཉམ་དུ་མི་མང་ག་ལ་གང་འཚམ་ལ་ནི་རྨས་སྐྱོན་དེ་འདྲ་ཕོག་སོང་། འོ་དེ་འདྲ་སོང་ཙང་ནི་ད་དེ་གང་ལྟར་གཏོར་སྐྱོན་བཏང་སོང་ལ་ཡང་ནི་ཡང་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ཁས་ལེན་ལོག་པའི་ཆེད་དུ་ཕལ་ཆེར་ད་ལྟ་ཁ་སང་ཚེས་6གི་ཡང་མཚན་དཀྱིལ་མ་སོགས་ལ་ཨ་ནི་ཡུཀ་རེན་ངོས་ནས་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་འདིར་བྱས་ཕལ་ཆེར་མི་མེད་གནམ་གྲུ་430་སོ་གྲངས་ཅིག་གང་ལྟར་ཕར་ད་བཏང་ཡོད་པའི་དེ་འདྲའི་གང་ལྟར་ཕར་ད་གནས་ཚུལ་ཅིག་ཐོན་གྱི་འདུག་ད་ཡིན་ན་ཡང་མི་མེད་གནམ་གྲུ་ཚོ་ཡིས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ནི་གཏོར་སྐྱོན་ག་ཚོད་བཏང་ཡོད་མེད་དེ་འདྲའི་གསལ་བོ་ཞིག་གང་མི་འདུག་དེ་ཡིན་ན་གང་ལྟར་ཡང་གང་ལྟར་ཁ་སང་ཡང་འགོ་ནས་དེ་འདྲའི་གང་ལྟར་ཕར་གཏོར་སྐྱོན་སོགས་ཤུགས་ཆེ་བོ་ཞིག་བཏང་ཐབས་ཤེས་བྱས་ཡོད་དེ་འདྲའི་ཡང་གནས་ཚུལ་ཅིག་ཐོན་བསྡད་འདུག་དེ་ཕྱི་ད་དེ་ནི་ཡང་ཏོག་ཙམ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ད་ལྟ་ཚེས་ད་ལྟ་7ཉིན་ཚོ་ལ་ནི་ད་ལྟ་ཁ་ཆེ་གི་རྒྱལ་ཁབ་ད་ལྟ་ཏུར་ཀིའི་ནང་ལ་ནི་ནེ་ཊོ་གི་ཚོགས་འདུ་དེ་ཅིག་ཚོགས་ཀྱི་རེད། འོ་དེར་སོང་ད་དེ་ད་ལྟ་ཚོགས་འདུ་ནང་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་ཅིག་སླེབས་འདུག་འོ་ད་དེ་ད་ལྟ་སླེབས་སོང་དང་འབྲེལ་བའི་ཐོག་ནས་ད་དེ་རིང་ད་ལྟ་ཌོ་ནལ་ཁྲོམ་ལ་ཁ་བོ་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་བཅར་འདྲི་བཟོ་འདྲ་བྱེད་སྐབས་སུ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་སྤྱིར་བཏང་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་ཚུར་གཏོར་སྐྱོན་བཏང་དང་ཚུར་ཞིག་བཏང་ལྟ་སྐབས་སུ། ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཆ་མཚོན་པ་ན་དཀའ་ངལ་དེ་ལམ་སང་སེལ་ཡང་མིན་ན་དམག་དེ་ལམ་སང་ཐག་གཅོད་བྱེད་འདོད་པ་མེད་ཡོད་སོགས་དེ་འདྲའི་གནས་སྟངས་འདྲ་བོ་རེད་འདུག་བ། འོ་ད་དེ་འདྲའི་གནས་སྟངས་ཡོད་པ་ཡིན་ན་ཡང་ག་ད་སྲིད་འཛིན་ཁྲོམ་གྱིས་ལབ་ཡ་བྱས་ན་ད་ཁ་སང་དུ་ཁྲོམ་ཁོ་རང་ངོས་ནས་པུ་ཏིན་ལ་ཁ་པར་བཏང་ནས་སྐད་ཆ་བཤད། འོ་ད་སོང་ཙང་ད་དེའི་སྐད་ཆ་བཤད་སོང་ལ་ནི་པུ་ཏིན་ངོས་ནས་དཀའ་ངལ་དེ་སེལ་གྱི་ཐབས་ཤེས་ཅིག་བྱེད་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆ་ལ་པུ་ཏིན་ལ་རྦད་དེ་གནོན་ཤུགས་ག་ལ་གང་འཚམ་ཕལ་ཆེར་སླེབས་ཀྱི་ཡོད་ས་རེད། ད་དེ་ག་རེ་ཟེར་ན་ད་ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་ཕར་ར་ཤི་ཡའི་ས་ཁུལ་ནང་ལ་ གཏོར་སྐྱོན་བཏང་དེ་སྔར་དང་མ་འདྲ་བ་ཞེ་པོ་ཅིག་གང་ལྟར་ཚད་མཐོ་བྱ་བ་ད་དེ་འདྲའི་གང་ལྟར་ད་དཀའ་ངལ་ཚོ་ལ་གཞིགས་བྱས་ད་ལྟའི་ཆར་པུ་ཏིན་ལ་གང་ལྟར་གནོན་ཤུགས་ཤིག་སླེབས་འདུག་ཟེར། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ག་ཟེར་དེ། ད་ལྟ་ཟེར་ལ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཆ་མཚོན་པ་ན་དམག་དེ་རྦད་དེ་ཐག་ཆོད་ཆེ་དེ་འདྲའི་འདོད་པ་དང་གང་ལྟར་ད་ཅིག་འཆར་གཞི་དེ་ལ་འདུག་ལ་འདི་ནས་ཡང་གང་ལྟར་དཔེ་གསལ་བོ་ཅིག་ད་ལྟ་ག་ཟེར་དེ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་གསལ་བཤད་རུ། དེ་ཕྱི་ད་དེ་མཉམ་དུ་ཡང་དུ་དེ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཁ་སང་ཚེས་5་གི་ཉིན་ཚོ་ལ་ནི་ར་ཤི་ཡས་ང་ཚོ་ཡུཀ་རེན་རྒྱལ་ས་ཀིབ་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡིན་པ། འོ་ད་དེ་གི་གཏོར་སྐྱོན་བཏང་ཡ་སོང་ལ་ནི་ཡུཀ་རེན་གྱི་མི་མང་མང་པོ་ལ་ཤི་རྨས་བྱུང་བ་ཡིན་ན་རེད་མ་ག་ད་ཅིག་དཔེར་ན་གཏོར་སྐྱོན་ག་ལ་གང་ཚ་ཤུགས་ཆེ་བོ་ཐེབས་པའི་གི་གནད་འགག་གཙོ་བོ་དེ་ཡུཀ་རེན་ལ་ད་ག་ཟེར་དེ་ད་གནམ་སྲུང་མ་ལག་ལ་འོ་ཡམ་ག་ད་ཅིག་མཚོན་ཆ་བཀག་ཉར་མ་ལག་དེ་ཞེ་དྲག་ཡག་པོ་གས་མི་འདུག་བ། འོ་དེ་འདྲ་སོང་ན་དེའི་སྒང་དུ་ད་དཀའ་ངལ་ཚོ་ལ་གཞིགས་བྱས་ནི་ཡུཀ་རེན་གྱི་ནས་ཕར་ད་ཡུཀ་རེན་གྱི་མཐུན་ཕྱོགས་རྒྱལ་ཁབ་ཡུ་རོབ་ཡིན་ན་རེད། ཡང་མིན་ན་ཡུ་རོབ་ནང་ལ་ཡོད་ཀྱང་ནེ་ཊོ་ལ་ཕར་ཁོ་རང་གི་བསམ་ཚུལ་ཅིག་ཁ་ཤས་ལ་ད་འདི་ག་ད་ད་ལྟ་ཟེར་ལ་ནི་ཡུ་རོབ་དང་ནེ་ཊོ་ངོས་ནས་ད་རྦད་དེ་ཨ་རི་ལ་བརྟེན་བསྡད་ནས་རྩ་བ་ཉིད་ནས་གང་ལྟར་འགྲིག་གི་མི་འདུག་ཟེར། ད་བརྟེན་བསྡད་འགྲིག་གི་མི་འདུག་ལ་ཡང་རྦད་དེ་སྡུག་ག་ཕྱོགས་ནས་གས་ལབ་ཀྱི་ཡོད་མ་རེད། ད་འདི་གང་ལྟར་ད་ལྟ་ཟེར་ལ་ཡུ་རོབ་དང་ནེ་ཊོ་ཁོ་རང་གི་རང་ཁ་རང་གསོ་བྱེད་ཐུབ་ཡས་དེ་འདྲ་ཅིག་གང་ལྟར་ཅིག་ད་བདེ་སྲུང་ག་ནས་ལབ་ཀྱི་ད་ཅིག་བྱེད་མ་ཐུབ་ན་མ་འོངས་པ་རྒྱལ་སྤྱིའི་དཀའ་ངལ་འཕྲད་ས་རེད། ཨ་ནི་དམིགས་སུ་བཀར་བྱས་མཚོན་ཆ་བཀག་ཉར་མ་ལག་ག་ནས་ད་རྦད་དེ་ཞེ་པོ་ཤུགས་རྒྱག་གི་དུས་ཚོད་སླེབས་ཤག་ཟེར། དཔེར་ན་མཚོན་ཆ་བཀག་ཉར་མ་ལག་ནང་ད་རྦད་དེ་ད་ག་སེ་ཁོ་བཟོ་ཡས་ཙམ་མ་ཡིན་པ་ད་ཨ་རི་གི་ཟེར་རྒྱུ་དེ་རེད། ད་མཚོན་ཆ་བཀག་ཉར་མ་ལག་དེ་ད་པེ་ཊྲི་ཡོཊ་སི་སི་ཊེམ་ཡོད་རེད། འོ་ད་དེ་འདྲ་བོ་ཡིན་གཅིག་མིན་གཅིག་བཟོ་དགོས་འདུག་ཟེར། དེ་བཟོ་ཡས་ཀྱི་དུས་ཚོད་དང་ད་རྦད་དེ་ད་ལྟའི་ཆ་ལ་རྦད་དེ་དུས་ཚོད་ཞེ་དྲག་ལྷག་མི་འདུག་ཟེར། རྦད་དེ་2030་མ་སླེབས་སྔོན་ལ་ཡིན་གཅིག་མིན་གཅིག་དེ་ད་དེ་ཚོ་བཟོ་ཐུབ་པ་དེ་འདྲ་འདྲ་བོ་ཅིག་གང་ལྟར་བྱེད་མ་ཐུབ་པ་ན་ནི་རྦད་དེ་ད་རྗེས་ལུས་ཐེབས་པའི་གི་ཉེན་ཁ་ཡོད། དེ་འདྲ་གང་ལྟར་ཁོ་རང་ཕེ་རེ་སྐུལ་འདྲ་བོ་ཅིག་གང་ལྟར་ཞུས་ཤག་ནི་དེ་ཞུ་བ་ཙམ་མ་ཡིན་པ་ད་གང་ལྟར་མཚོན་ཆ་བཀག་ཉར་མ་ལག་ཙམ་མ་ཡིན་པ་སྤྱིར་བཏང་གང་ལྟར་མཚོན་ཆ་གང་ད་ད་ལྟའི་ཆར་ཡུཀ་རེན་ལ་ཉེ་རྒྱལ་ཁབ་དང་ཆ་མཚོན་པ་ན་རྦད་དེ་ཞེ་པོ་ཅིག་གལ་ཆེ་དང་ཞེ་པོ་ཅིག་རྦད་དེ་ད་སྟོབས་ཆེ་བོ་ཆགས་རེད། ད་གང་ལྟར་མཚོན་ཆ་གང་ནི་ད་མཚོན་ཆ་བཙོང་བ་ཡིན་ནའང་རེད། ཨ་ནི་བཙོང་བ་ཙམ་མ་ཡིན་པ་ད་མཚོན་ཆ་དམིགས་བསལ་བ་བཟོ་ཡ་རེད། ཨ་ནི་དམིགས་བསལ་ད་དེང་དུས་ཀྱི་དམག་ནང་ལ་མཚོན་ཆ་ག་རེ་ག་རེ་དགོས་ཀྱི་མེད་ཚེ་ཡུཀ་རེན་གྱི་ཧང་སང་ཡག་པོ་འགོ་ཚུགས་ཡ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གང་ནས་ཡང་ད་ཡུཀ་རེན་དང་ཡུ་རོབ་ཡིན་ན་ཡང་ཕར་ནེ་ཊོ་བར་ལ་གན་རྒྱ་བཟོ་ར་དེ་ཡག་པོ་བཞག་ཐུབ་ཡ་གང་ཡང་མ་ན་ཕན་ཚུན་བར་ལ་ཚོང་དེ་ཡག་པོ་རྒྱག་ཐུབ་ཡ་གི་རེ་བ་ཡོད་ཡོད། དེ་འདྲ་ཁོ་རང་པའི་གང་ལྟར་བསམ་ཚུལ་ཅིག་བཤད། དེ་ཙམ་མ་ཡིན་པ་དེ་རིང་ཁོ་རང་སྐད་ཆ་གལ་ཆེ་བོ་ཞིག་ག་ཞིག་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ཡུཀ་རེན་ལ་ཉེ་དེ་ནེ་ཊོ་གི་ཚོགས་མི་དང་གལ་ཆགས་ཡ་མ་རེད། དེ་ནས་ཁ་ད་བས་དེ་ནེ་ཊོ་གི་ཚོགས་མི་འདྲ་བོ་ཅིག་ད་རེད། ག་རེ་ཟེར་ན། ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ནི་ད་ཡུ་རོབ་ཡིན་ནའང་རེད། ཡང་མ་ནེ་ཊོ་ངོས་ནས་ཡུཀ་རེན་ལ་ཕར་ད་རྒྱབ་སྐྱོར་ཞེ་པོ་བྱེད་རོགས། དེ་འདྲ་སོང་ད་ད་ལྟའི་ཆར་ཡུཀ་རེན་དང་ཁོ་ནེ་ཊོ་ཚོགས་མི་འདྲ་ཆགས་སོང་ཙང་ནི་དེ་ནང་ད་ཡི་གང་ད་ཕན་ཚུན་བར་ལ་རོགས་རམ་དང་ཕན་ཚུན་བར་ལ་གང་ད་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་ན་དེ་གི་ཞེ་པོ་ཅིག་གང་ད་ཁྱད་པར་བཟོ་གི་ཡོད། དེ་འདྲ་ཁོ་རང་ཕེ་སྐད་ཆ་ཅིག་གང་ལྟར་བཤད་ཤར་བ། དེ་ཕྱི་ད་དེ་མ་ནས་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་དེ་རིང་དེ་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཏུར་ཀིའི་ནང་ལ་ནི་ནེ་ཊོ་གི་ཚོགས་འདུ་ཚོགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ཚོགས་འདུ་ཚོགས་པའི་སོ་དང་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡའི་དེ་རེད་གཞུང་གི་མགྲིན་ཚབ་པ་ཌི་མི་ཊྲི་པེ་སི་ཀོའི་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ག་ད་དེ་རིང་དེ་ལྟ་ཚོགས་འདུ་ཚོགས་པའི་སྐོར་ལ་ནི་ར་ཤི་ཡའི་ངོས་ནས་ཧང་སང་བའི་དེ་གང་ལྟར་ད་ཅིག་ཁ་ལོ་ལྟ་དེ་ད་གང་ལྟར་ངའི་གནས་ཚུལ་ཁོང་ཚོ་གི་ཚོགས་འདུ་ཚོགས་སྐབས་དུ་གྲོས་བསྡུར་ག་རེ་བྱས་འདུག་གྲོས་ཆོད་ག་རེ་བྱས་འདུག་ཨ་ནི་གན་རྒྱ་ག་རེ་བྱས་འདུག་ཨ་ནི་དམིགས་སུ་བཀར་བྱས་ར་ཤི་ཡ་དང་འབྲེལ་བའི་ཐོག་ནས་ཁོང་ཚོ་ཐག་གཅོད་ག་རེ་ག་རེ་བྱས་མིན་ག་ལ་ད་ལྟའི་ཆར་བས་དེ་ང་ཡག་གང་ལྟར་ཞེ་པོ་ཅིག་གང་ལྟར་ལྟ་དེ་ས་ཐོག་ཐོག་བྱས་ནས་གང་ལྟར་ད་ཡང་ཁོང་ཚོ་དེ་ཐག་གཅོད་ཞེད་སྣང་ཚ་བོ་རོ་དང་ཅིག་བྱས་པ་ནི་དེ་ལ་ཞིག་པའི་ར་ཤི་ཡ་ཅིག་བྱས་ཡིན་པའི་དེ་འདྲའི་གང་ལྟར་བས་ཁོ་རང་གི་གསལ་བསྒྲགས་ལ་ཡོད་དེ་འདྲའི་གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཅིག་བསྟན་ཤག་དེ་བཞིན་དེ་མཉམ་དུ་ཕ་ཆེ་ཡང་དེ་རིང་རང་དེ་རིང་ད་ལྟ་ཚེས་ད་ལྟ་དེའི་ཉིན་ཚོ་ལ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་ས་ཁུལ་དེ་འདྲ་བྷི་རི་ཡན་སི་ན་ཉེ་སི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མཚོན་ཆ་བཟོ་ས་གི་བཟོ་གྲྭ་གཉིས་ལ་ཡང་གཏོར་སྐྱོན་དེར་བཏང་ཡོད། ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཡང་ད་དུང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་དེ་འདྲ་ནེ་ཊོ་གི་དྲུང་ཆེ་དེ་འདྲ་མཱག་རུ་ཊ་ངོས་ནས་ནི་ཡང་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ད་སྤྱིར་བཏང་ཨ་རི་དང་ནེ་ཊོ་གཉིས་བར་གྱི་འབྲེལ་བ་དང་ཏིས་དཀའ་ངལ་རེ་འཕྲད་རུ་བ་རུ་བ། ད་ན་ག་ད་དཀའ་ངལ་འཕྲད་ན་ག་ད་དེའི་འབྲེལ་བ་དེ་མུ་མཐུད་ཉར་ཡས་དེ་ཞེ་པོ་གལ་ཆེ་བོ་ཅིག་ཆགས་ཀྱི་རེད། དང་པོ་དེ་གལ་ཆེ་བ། འདི་མཉམ་དུ་གཉིས་པ་ད་ད་ལྟའི་ཆར་ཡུ་རོབ་ཡིན་ན་རེད་མ་ག་ད་ཡུ་རོབ་ནང་ལ་ཡོད་རྒྱུ་ནེ་ཊོ་ངོས་ནས་ནི་ཨ་རི་ལ་རྦད་དེ་བརྟེན་བསྡད་དང་རྦད་དེ་བསྙེས་བསྡད་དེ་བས་ད་འགྲིག་གི་མི་འདུག་ད་གང་ལྟར་ཡུ་རོབ་དང་ནེ་ཊོ་ནང་ཡུ་རོབ་ནང་ལ་ཡོད་རྒྱུ་ནེ་ཊོ་ཁོ་རང་ངོས་ནས་ད་ཅིག་གོམ་པ་ཞིག་རྒྱག་ཐུབ་པ་དགོས་ཀྱི་འདུག་ལབ་ནས་དེ་འདྲ་ག་ད་ཁོ་རང་བས་ད་བསམ་ཚུལ་འདྲ་བོ་ཅིག་བཤད་ཤར་བོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཤད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་དེ་ད་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་སུ་ཡང་ང་ཚོ་ག་ལེ་ག་ལེ་ཅིག་བྱ་ཡོང་རུ་འོ། འོ་ལགས་སོ། ཐུགས་རྗེ་གནང་། ནི་ང་ཚོ་དེ་རིང་མཚམས་བཞག་བྱ་ཡིན། ཐུགས་རྗེ་གནང་།